རྣམ་པ་ཚོ་སྐུ་ཁམས་བཟང་། ང་བློ་བཟང་དགེ་ལེགས་ཡིན། ད་ད་ལྟ་ང་ཡོད་ས་ས་ཆ་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡིན། ཨ་ནི་རྣམ་པ་ཚོས་གཟིགས་པ་ནང་བཞིན་རེད། ངའི་རྒྱབ་ལ་ཡོད་རྒྱུ་དེ་ད་ལྟ་བར་དུ་ནི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ནི་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་ནི་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་རོ་སྒམ་ཚོ་འདུག་སེ་གྲ་སྒྲིག་བྱས་ཤག་རོ་སྒམ་170ཡོད་རེད་སོང་ཡིན་པ། དེ་ནས་བཟུང་ད་ལྟ་དེ་རིང་ང་ཚོས་ཀྱི་ལེ་ཚན་དེ་ནང་ལ་ཡ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་གཞོན་སྐྱེས་ཚོ་ལ་ཡ་ཤུགས་རྐྱེན་ག་རེ་ཐེབས་མེད་དེ་འདྲའི་སྐོར་ལ་ཡ་ང་ཚོས་ཀྱི་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་ང་ཚོར་དུས་ཚོད་གནང་ཐུགས་རྗེ་ཆེ། རྒྱ་ཆེའི་མི་མང་མཁྱེན་རྟོགས་ཆེད་དུ་མཚན་དང་ས་གནས་ག་ནས་ཡིན་པ་གསུངས་ཤིག་ངའི་མིང་བུ་ཆུང་ཚང་འགྲོ་ཕན་དབང་མོ་ཡིན། ཨ་ནི་ང་ས་གནས་ནིའུ་ཡོག་ནས་ཡིན། བཀའ་འདྲི་ཞུ་ཡ་ལ་ཡ་ད་དཔའ་བོ་རང་བཙན་བློ་དགའ་གིས་ཁྱེད་རང་སེམས་ལ་ཡ་བག་ཆགས་ཆེ་ཤོས་དེ་ག་རེ་བཞག་སོང་། དཔའ་བོ་རང་བཙན་བློ་དགའ་ལུས་ཨེ་འདྲ་གཏོང་ཚར་བའི་རྗེས་ནས་ང་ཁྱད་པར་མང་ཤོས་ག་རེ་བྱུང་སོང་ལབ་ན། ད་ང་འདི་བདུན་ཕྲག་བཞིའི་ནང་ལོགས་ལ་ང་སྐད་འབོད་དང་ལས་འགུལ་མང་པོ་སྤེལ་ནང་འགྲོ་ཡི། འོ་འདི་ཕྱིན་ནས་ང་ག་རེ་བོད་རང་བཙན་ག་ཞིག་དེ་ནམ་རྒྱུན་འབྲེལ་བ་ལབ་ན་ག་རེ་ནམ་རྒྱུན་འབྲེལ་བ་ལབ་དགོས་རེད། ནམ་རྒྱུན་ག་རེ་འབྲེལ་བ་ཡོད་པ་ནང་བཞིན་ད་ལྟ་བར་དུ་ཆགས་ཡོད་མ་རེད་བསམ་གྱི་འདུག་ག་ཅིན་ནམ་རྒྱུན་ང་ལས་འགུལ་སྐད་འབོད་དེ་འདྲ་འགྲོ་ཡ་ད་འགྲོ་ཡི་ཡོད། ཡིན་ནའི་ཨེ་འདྲས་མུ་མཐུད་ནས་བདུན་ཕྲག་བཞི་ཆ་ཚང་ཞིག་ཏུ་འགྲོ་བསྡད་པ་ནང་བཞིན་ད་ལྟ་བར་དུ་འགྲོ་མྱོང་ཡོད་མ་རེད། འོ་བྱས་ནས་ང་བདུན་ཕྲག་བཞི་དེ་ནང་ལོགས་ལ་བོད་རྒྱལ་རབས་སྐོར་ལ་མང་པོ་སྦྱངས་སོང་། ཨ་ནི་བོད་འཐབ་རྩོད་དང་རྒྱ་ནག་གི་ད་ལྟ་བོད་ནང་ལོགས་ལ་བོད་མི་དེ་ཚོ་ལ་སྡུག་ཅག་སྡུག་རེ་སྡུག་ཚོད་ག་རེ་ཡོད་པ་ཚང་མ་ང་མང་ང་སྦྱང་ང་རག་སོང་བསམ་གྱི་འདུག་སྤྱིར་བཏང་ནས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་བྱས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དེ་ཡིས་ད་བོད་པ་དེ་ཡིན་པར་འཛམ་གླིང་ཁྱོན་ཡོངས་ལ་ཡ་ཤུགས་རྐྱེན་བོད་དོན་དང་འབྲེལ་བའི་ཤུགས་རྐྱེན་ཆེ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་འདུག་དེ་ནས་སོང་ཙང་ཁྱེད་རང་གཞོན་སྐྱེས་ཡིན་པའི་ཆ་ནས་ཁྱེད་རང་ལ་ཡ་སེམས་ཚོར་ག་རེ་བྱུང་སོང་། ཕྱི་ཟླ་7པའི་ཚེས་པ་2པ་ལ་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་བ་གོ་ནས་ཁོ་རང་ང་ནི་སེམས་པ་རྦད་འགུལ་སྐྱོད་ཤུགས་ཆེན་པོ་ཐེབས་པ་ཚོར་སོང་། ག་ཅི་ནས་མི་གཅིག་གིས་གལ་ཆེ་ཤོས་དེ་སྲོག་དེ་བློས་གཏོང་ར་བོད་རང་དབང་རང་བཙན་ཆེད་དུ། འོ་འདི་ང་ཧ་ལས་པ་གལ་ཆེན་པོ་དང་ཤུགས་ཆེན་པོ་དང་མི་ཚང་མ་ཡིས་མཁྱེན་དགོས་ཡ་གནས་ཚུལ་ཞིག་རེད་བསམ་གྱི་འདུག་ཁ་ཤས་ནང་ལ་ཁ་ཤས་ནང་ན་དཔའ་བོ་རང་བཙན་བློ་དགའ་གི་སྲོག་དེ་བློས་གཏོང་ཐུབ་ཡོད་ན། ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་དང་ཨ་རི་ཁག་ལ་བསྡད་མཁན་བོད་པ་མི་དེ་ཚོ་སྐད་འབོད་དང་ལས་འགུལ་དང་ག་པར་འགྲོ་དགོས་ཡོད་ན་འོ་འདི་ཁ་ཤས་འགྲོ་མ་ཐུབ་པ་དེ་འདྲ་འགྲོ་བསམ་བློ་འཁོར་སོང་། ལགས་སོ། ཁྱེད་རང་དཔའ་བོ་རང་བཙན་བློ་དགའ་ལགས་དངོས་སུ་མཇལ་མྱོང་ཡོད། མཇལ་བ་ཡིན་ན་སེམས་ཚོར་ཞིག་གསུངས་རོགས་བྱེད་དང་། དངོས་སུ་ཐུག་པའི་སྐབས་ལ་ཚོར་བ་དང་འདྲ། ང་རྒྱ་གར་ནས་ཨ་རི་ལ་ལོ་བདུན་ཙམ་ལ་ཡོང་དུས་སྐབས་ནས་ང་དཔའ་བོ་བློ་དགའ་ངོ་ཤེས་ཀྱི་ཡོད། ངའི་ཨ་ཕའི་གྲོགས་པོ་འཆམ་པོ་ཅིག་རེད། དཔའ་བོ་རང་བཙན་བློ་དགའ་གིས་ང་དྲན་པ་མང་ཤོས་དེ་ག་རེ་ཤོར་གྱི་འདུག་ལབ་ན་ང་ཚོ་ལྷག་དཀར་གྱི་ལོ་གསར་ཆེད་དུ་ང་ཚོ་གཅིག་ཚོགས་རེད། མཛད་སྒོ་ཞིག་ཚོགས། འོ་འདི་དུས་སྐབས་དུ་ཆོལ་ཁ་གསུམ་ག་ཅིག་གོས་ཆས་དེ་ང་ཚོ་ཡི་སྡིངས་ཆ་སྒང་ལ་བཏོན་རེད། འོ་འདི་དུས་སྐབས་དུ་ང་དཔའ་བོ་རང་བཙན་བློ་དགའ་མཉམ་དུ་ཁམས་ག་ཅིག་གོས་ཆས་དེ་གཉིས་ཀྱི་གྱོན་ནས་སྡིངས་ཆ་སྒང་འགྲོ་རེད་ང་ཚོ། འོ་འདི་ང་ཉི་མ་གཅིག་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་ཚར་བའི་བདུན་ཕྲག་གཅིག་རྗེས་ནས་ང་པར་དེ་ངའི་ཨ་མ་གིས་ངའི་ཁ་པར་ནང་བཏང་ས། འོ་འདི་དུས་སྐབས་དུ་པར་དེ་མཐོང་དུས་སྐབས་དུ་ང་སེམས་པ་སྐྱོ་བ་དང་ཏིས། དཔའ་བོ་རང་བཙན་བློ་དགའ་ནམ་རྒྱུན་མ་དྲན་པ་ནང་བཞིན་དྲན་སོང་། ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན་ད་དཔའ་བོ་རང་བཙན་བློ་དགའ་ལ་དངོས་སུ་མཇལ་བྱས་སྡིངས་ཆ་སྒང་ལ་སླེབས་ཡ་ལ་སོགས་པ་དང་ད་གང་ལྟར་ཐུགས་འདྲིས་ཡོད་རྒྱུ་མི་སྣ་ཆགས་འདུག་དེ་འདྲ་སོང་ཙང་ཁོ་རང་གིས་བོད་མི་རིགས་དང་བསྟན་སྲིད་ཆེད་དུ་དེ་འདྲ་ཞིག་རང་སྲོག་བློས་བཏང་གནང་བ་དེ་གཞོན་སྐྱེས་ཚོས་ད་ལྟ་ག་རེ་བྱེད་ཐུབ་རེད་བསམ་འདུག་ཁྱེད་རང་ངོས་ནས་ག་རེ་བྱེད་འཆར་གཞི་ཡོད་ད། ང་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་ཚར་བའི་བདུན་ཕྲག་གཅིག་རྗེས་ནས་ངའི་པཱ་ལགས་ཀྱིས་དཔའ་བོ་རང་བཙན་བློ་དགའི་ཁ་ཆེམས་འབྲེལ་བའི་ཁྱོད་ད་མི་ཚེ་ནང་ལོགས་ལ་བྱིའུ་ག་རེ་རྒྱག་ཡིན་པས་སྐད་ཆ་དྲིས་ངའི་ཨ་ཕ་གིས། ང་ནི་ངོ་དེབ་དེ་འདྲའི་ནང་ལོགས་ལ་དཔའ་བོ་རང་བཙན་བློ་དགའ་གི་དམིགས་བསལ་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་ཚར་བའི་རྗེས་ནས་རྒྱ་ནག་གཞུང་གིས་གླ་ཡོད་རྒྱུ་མི་ཡིན་སར་ཧ་གོ་མ་སོང་། ཏག་ཏག་ཧ་གོ་མེད། ཡིན་ནའི་རྒྱ་ནག་གཞུང་གི་འབྲེལ་བ་ཡོད་རྒྱུ་མི་དེ་ཚོ་གི་ངོ་དེབ་ནང་ལོགས་ལ་བོད་རང་བཙན་དང་རྒྱ་ནག་བོད་མ་ཟ་སྔོན་ལས་སྔོན་གྱི་བོད་སྐོར་ལ་སྡུག་རེ་སྡུག་ཚད་ལབ་ཡི་འདུག་འདི་ང་ཧ་ལས་པ་བློ་ཕམ་སོང་། ངའི་ནང་མི་ཆ་ཚང་བློ་ཕམ་རེད། དེ་འདྲའི་ངོ་དེབ་ནང་མཐོང་ཚར་བའི་རྗེས་སུ། འོ་འདི་ཕྱིན་ནས་ང་བོད་རྒྱལ་རབས་དང་བོད་ཨ་ཅེ་རིག་གཞུང་སྐོར་ལ་ང་གཏིང་རིང་པོ་སྦྱང་ངེས་འགྲོ་ཡི་འདུག་ཨ་ཅེ་བོད་རྒྱལ་རབས་དངོས་གནས་ག་འདྲ་བྱུང་ཡོད་དང་གཏིང་རིང་པོ་མ་ཤེས་ན་ཨ་ནི་རྒྱ་མི་ཡི་ཁྲིད་རྒྱུ་ངོ་དེབ་ནང་དེ་འདྲའི་ཧར་དམག་རྒྱག་མཁན་མི་དེ་ཚོ་མཉམ་དུ་ང་ཚོ་ག་འདྲ་འཁྲུག་པ་རྒྱག་ཐུབ་ཡོད་རེད། དངོས་གནས་གནས་ཚུལ་མ་ཤེས་ན་ག་འདྲ་འཁྲུག་པ་རྒྱག་ཐུབ་ཡོད་རེད་བསམས། ད་སྤྱིར་བཏང་ནས་ང་ཚོ་ དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཞལ་ཆེམས་ཁ་ཆེམས་གཅིག་དེ། ང་ཚོ་བོད་མི་ཚོ་གིས་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དེ་ཚོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱས་འདུག་ཁྱེད་རང་ལྟ་བུ་ཆ་མཚོན་ན་ཨ་རི་ལ་ཡ་བཞུགས་ཀྱི་ཡོད་རེད། དེ་ནས་གཞོན་སྐྱེས་བོད་ཡིག་དང་བོད་སྐད་དཔེ་ཡག་པོ་སྐྱོན་གྱི་འདུག་དེ་ཁྱེད་རང་གིས་ག་འདྲ་རྒྱུན་འཛིན་བྱས་ཡིན་པ། ག་འདྲ་སེ་སྦྱངས་ཡིན། ང་ད་གིན་བཤད་པ་ནང་བཞིན་ང་ལོ་7་ཡིན་དུས་སྐབས་དུ་ང་རྒྱ་གར་ནས་ཨ་རི་བར་དུ་སྤོས། འོན་ཏེ་ནས་རྒྱ་གར་ད་བོད་སྐད་སྲུང་སྐྱོབ་བྱེད་ཡ་དེ་ལས་སླ་པོ་ཡོད་ར། ཧ་ཅང་གཡས་གཡོན་བོད་པ་མི་ཚང་མ་བོད་སྐད་རྒྱབ་བསྡད་མཁན་ར། ཡིན་ནའི་ཨ་རི་སླེབས་དུས་སྐབས་དུ་སློབ་གྲྭ་འགྲོ་དུས་སྐབས་དུ་གྲོགས་པོ་གྲོགས་མོ་ཚང་མ་བོད་པ་མིན་རྒྱུ་ཡིན་དུས་སྐབས་དུ་ཁོང་ཚོའི་གཡས་གཡོན་ལ་ག་དུས་ཡིན་ནའི་ཨིན་ཇི་སྐད་བཤད་བསྡད་པ་ཁེལ་དུས་སྐབས་དུ། ནང་མི་ནང་ལོགས་ལ་ཕ་མ་མཉམ་དུ་བོད་སྐད་བཤད་པ། བོད་སྐད་མ་བཤད་ན་ང་ད་ལྟ་བོད་སྐད་ག་རེ་བཤད་ཐུབ་པ་དེ་ད་ལྟ་ཡོད་མ་རེད་བསམ་གྱི་འདུག་གང་ཞིག་ནས་ངའི་ཨ་ཕ་དང་ཨ་མ་བཀའ་དྲིན་བྱས་ནས་ང་ད་ལྟ་བོད་ཡིག་དང་བོད་སྐད་ག་འདྲ་ཡོད་ཨ་དེ་འོ་དེ་ཁོང་ཚོ་བྱས་ནས་ཡོད་རེད་བསམ་གྱི་འདུག་ད་ཁྱེད་རང་ང་ཚོ་དེ་རིང་ལེ་ཚན་དེ་བརྒྱུད་ནས་ད་འཛམ་གླིང་ས་ཕྱོགས་གང་སར་ང་ཚོ་གཞོན་སྐྱེས་མང་པོ་ཅིག་ཡོད་རེད་བ། གཞོན་སྐྱེས་ཚོ་ལ་ཡང་ཁྱེད་རང་གི་རེ་བ་ག་རེ་ཡོད་ན། བརྡ་ལན་ག་རེ་ཡོད། ངས་ད་གིན་གསུངས་པ་ནང་བཞིན་ང་བོད་པ་གཞོན་སྐྱེས་དེ་ཚོ་བོད་པ་གྲོགས་པོ་གྲོགས་མོ་མཉམ་དུ་དཀྱིལ་མ་ཐུག་དུས་སྐབས་དུ་ང་བསམ་ན་བོད་སྐད་བཤད་ཡ་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ང་དྲང་པོ་བཤད་ན་ང་བོད་པ་གྲོགས་པོ་གྲོགས་མོ་མཉམ་དུ་བོད་སྐད་བཤད་ཡ་དེ་ཁག་པོ་ཚོར་གྱི་འདུག་ཨ་ཅེ་ནམ་རྒྱུན་ཁོང་ཚོ་མཉམ་དུ་ཨིན་ཇི་སྐད་བཤད་བསྡད་ཡོད་ར། ཁོང་ཚོ་ག་ཚོད་ངོ་ཤེས་ཡོང་བར་དུ་ཁོང་ཚོ་མཉམ་དུ་ཨིན་ཇི་སྐད་བཤད་བསྡད་དུས་སྐབས་དུ་ཧོབ་དེ་སྐབས་ལ་བོད་སྐད་བཤད་ཡ་དེ་ཏིས་འདི་བདེ་བོ་མེད་རྒྱུ་འདྲ་བོ་རེད་ཤག་ནམ་རྒྱུན་བྱེད་འོ་མ་ར། ཡིན་ནའི། ཤུགས་ག་ཚོད་རྒྱག་དགོས་ཡོད་ན་བདེ་བོ་མེད་ན་ཡང་བོད་པ་ཕྲུ་གུ་དེ་ཚང་མ་གྲོགས་པོ་གྲོགས་མོ་མཉམ་དུ་ཡོད་དུས་སྐབས་དུ་བོད་སྐད་རྒྱབ་ཡ་དེ་ཧ་ལས་པ་གལ་ཆེན་པོ་རེད་བསམ་གྱི་འདུག་ཧ་ཅི་ནས་ཕ་མ་གཅིག་པོ་གཅིག་མཉམ་དུ་བོད་སྐད་རྒྱབ་བསྡད་ན་ཨ་ནི་ག་ལེ་ག་ལེ་གྲོགས་པོ་གྲོགས་མོ་མཉམ་དུ་གཅིག་པོ་གཅིག་འགྲོ་ཡ་འགོ་བཙུགས་དུས་སྐབས་དུ་ག་རེ་བོད་ཡིག་དང་བོད་སྐད་དེ་བརླག་ཡ་མགྱོགས་པོ་དཔེ་ཆགས་རེད་བསམ་གྱི་འདུག་ལགས་སོ། ལགས་སོ། མཐའ་མ་དེ་ལ་ཡ་ད་ཁྱེད་རང་གཞོན་སྐྱེས་ཅིག་ཡིན་ན་མ་འོངས་བོད་ཀྱི་སོན་རྩ་ཅིག་ཡིན་པའི་ཆ་ནས་རྒྱ་ནག་གཞུང་ལ་བརྡ་ལན་ག་རེ་ཡོད། སྐར་མ་1་ནང་གསུངས། བོད་མི་རིགས་ག་ཚོད་བསད་པ་དང་། འོ་དེ་ཚོ་ཚང་མ་ག་རེ་རྒྱ་ནག་ནང་ལོགས་ལ་རྒྱ་ནག་གཞུང་འདི་ངོས་འཛིན་བྱེད་པ་དེ་ཡང་གལ་ཆེན་པོ་རེད་བསམ་གྱི་འདུག་ཧ་ཅང་ངོ་དེབ་ནང་ལོགས་ལ་རྒྱ་ནག་གཞུང་གིས་དྲང་པོ་བཤད་ན་ཁོང་ཚོས་ཀྱིས་ད་ལྟ་བར་དུ་བོད་པ་མི་རིགས་དང་བོད་པ་རིག་གཞུང་འདི་རྩ་མེད་བཏང་བ་དེ་ཁོང་ཚོས་ངོས་འཛིན་བྱེད་ཀྱི་མི་འདུག་ཚང་མ་བོད་པ་རིག་གཞུང་འདི་ཁོང་ཚོས་ཀྱིས་ཡར་རྒྱས་བཏང་ཡ་ཆེད་དུ་དང་ཁོང་ཚོས་རྒྱ་ནག་བོད་པ་ཕྲུ་གུ་དེ་ཚང་མ་རྒྱ་ནག་རྒྱ་སྐད་བསླབ་པ་དེ། ཁོང་ཚོ་ཁོ་རང་ཚོའི་ཕན་ཐོགས་ཆེད་དུ་ཡིན་པ་འགྲོ་སྐད་བཤད་དང་། འོན་ཏེ་ང་ག་རེ་ཇིའུ་ཐེ་གོ་རེད་བསམ་གྱི་འདུག་རྒྱ་ནག་གཞུང་ནང་ལོགས། ཇོ་ལགས་དེ་རིང་ཕྲུ་གུ་ཁྲིད་ནས་དེ་ལ་ཡ་ངོ་རྒོལ་ལ་ཕེབས་ཤག་དེ་རིང་བཅར་དགོས་རྒྱུ་མཚན་ག་རེ་ཡིན་ན། ང་རང་བོད་པ་ཡིན་པ་ཙང་ནས་ཨ་ནི་ད་ག་ནང་བཞིན་ཕྲུ་གུ་སྲུང་བའི་ཨ་ཕ་ཡིན་པ་སོང་ཙང་ང་རང་འགན་ཅིག་ཡོད་བསམ་གྱི་འདུག་རོ། ཨ་ནི་ང་རང་ཚོ་རང་དབང་ལུང་པ་ལ་བསྡད་མཁན་ཡོངས་སུ་རྫོགས་པ་ལ་ཆེས། རྩམ་པ་ཟ་མཁན་ཡིན་པ་སོང་ཙང་ང་རང་ཚོ་སྒེར་པ་ལ་འགན་ཅིག་ཡོད་རེད། ད་རེས་ང་རང་ཚོ་འགྲོ་དགོས་ཡ་གཙོ་བོ་དེ་བོད་ནང་ལོགས་ལ་ཡ་ང་རང་ཚོ་ལ་ཡ་དཀའ་ངལ་ཆེན་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་རང་དབང་ལུང་པ་བསྡད་མཁན་ཚང་མ་གིས་ངེས་པར་དུ་ཕེབས་དགོས་རེད་བསམ་གྱི་འདུག་ཇོ་ལགས་ཕྲུ་གུ་གསུམ་དེ་ག་གི་རེད། ང་ཕྲུ་གུ་གཅིག་ཆུང་ཤོས་དེ་དེ་རེད། གཉིས་དེ་ཕ་གི་ལོ་བོད་པ་གི་དེ་འགྲོ་དེ་གཉིས་དེ་གཉིས་རེད། ལགས་སོ། ལགས་སོ། སེམས་ཤུགས་ཆེན་པོ་རེད། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་དེ་རྗེས་དཔལ་རྒྱལ་ལོ། Out, out, China! Out, out, China! དེ་ལས་འགུལ་འདི་ནང་ལ་མཉམ་ཞུགས་གནང་མཁན་མི་མང་མང་པོ་ཞིག་ཕེབས་གནང་ཤག་ཨ་ནི་བོད་བསྟན་སྲིད་མི་རིགས་ཆེད་དུ་རང་སྲོག་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་གི་ཨ་ནི་པུར་སྒམ་ད་ལྟ་མང་པོ་ཞེ་པོ་ཅིག་ཁོ་རང་གིས་རྒྱ་ནག་ཁོ་རང་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་དང་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་ལ་ཡང་ངོ་རྒོལ་ཆེད་དུ་ཨ་ནི་མུ་མཐུད་ནས་ད་ནམ་ད་ནམ་ཕེབས་ཤག་རྣམ་པ་ཚོས་གཟིགས་པ་ནང་བཞིན་རེད། རྒན་གཞོན་བར་གསུམ་ཕེབས་ཤག་ཨ་ནི་མུ་མཐུད་ནས་ད་ལྟ་བོད་རང་བཙན་ཡིན། ཨ་ནི་འདུག་ཟེར་ནས་ངོ་རྒོལ་སྐད་འབོད་ལས་འགུལ་སྤེལ་བསྡད་ཤག་དེ་རིང་ང་ཚོས་ཀྱི་ལས་འགུལ་སྤེལ་དགོས་པ་དེ་ཨ་ནི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་བྱས་ད་དེ་རིང་ཟླ་བ་གཅིག་ཏག་ཏག་འཁོར་དགོས་པ་རེད། ཨ་ནི་ང་ཚོ་གི་ད་ད་ལྟ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱི་འདྲ་བོ་ཡིན་པ་ན་ཨ་ནི་ལས་འགུལ་འདྲ་མིན་གྱི་ཐོག་ནས་ང་ཚོ་གི་ལས་འགུལ་སྤེལ་རེད། ཨ་ནི་དེ་རིང་ང་ཚོ་གི་ལས་འགུལ་འདི་དམིགས་བསལ་གྱི་ཨ་ནི་ལས་འགུལ་འདི་ད་ལྟ་བར་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམ་པ་ཚོ་གི་ཨ་ནི་པུར་སྒམ་གདན་ཞུ་བྱས་ཀྱི་ལས་འགུལ་འདི་ཆགས་བསྡད་རེད། ཨ་ནི་འདི་ནང་ལོགས་ལ་ང་ཚོ་གི་ད་པུར་སྒམ་ལ་ཆ་མཚོན་པ་ཡིན་ན་ཨ་ནི་ད་ང་ཚོ་གི་སྐུ་ལུས་མེ་མཆོད་ཕུལ་བྱས་ཨ་ནི་མ་གྲོངས་པ་འདི་ཚོ་གི་ང་ཚོ་གི་སྐུ་པར་གདན་ཞུ་བྱས་དང་། ཨ་ནི་དེ་མིན་པའི་ད་ང་ཚོ་ད་ལྟ་བར་དུ་རྒྱ་ནག་གཞུང་གི་གདུག་རྩུབ་མནར་གཅོད་ཀྱི་འོག་ལ་ཨ་ནི་ད་ལྟ་བར་དུ་བོད་མི་མང་པོ་ཞིག་ད་འདས་གྲོངས་སུ་གྱུར་རེད། ཨ་ནི་རྣམ་པ་ཚོ་གི་མཚོན་དོན་གྱི་ཆེད་དུ་ང་ཚོ་གི་པུར་སྒམ་དྲུག་ཅིག་བོད་མི་ཁྲ་ཁྲ་དྲུག་གི་གཅིག་བྱས་བྱས་པུར་སྒམ་དྲུག་བྱས། ཨ་ནི་དེ་འདྲའི་འདྲ་བ་ཞིག་བླངས་པ་དེ་ཡིན། ལགས་སོ། ད་བྱམས་པ་ལགས་ལྟ་བུ་ཆ་མཚོན་པ་ཡིན་ན། ད་ཁ་སང་ནས་ང་ཚོ་ངོ་དེབ་ནང་ལ་རྣམ་པ་གཟིགས་པའི་སྐབས་སུ་ཡང་ལས་འགུལ་ཚོགས་ཚོགས་འདུ་ལས་འགུལ་སྤེལ་ཚོགས་འདུ་ཚོགས་མང་པོ་ཞིག་གནང་གི་འདུག་ཨ་ནི་ཞོར་ལ་ཡང་སོ་སོ་གི་ཡང་ལྟོ་གོས་དོན་དག་ཕྱག་ལས་གནང་དགོས་ར། དེ་ཚང་མ་ག་འདྲས་ཁྱེད་རང་གིས་ཨེ་ཇསི་ཡོད། ག་འདྲས་འཐུས་པ་གནང་གི། ལགས་འོང་། ད་འདི་ཞུས་པ་འདྲ་བོ་བྱས་ན་ང་འདྲ་བོ་བྱས་པ་ཡིན་ན་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱི་ད་ཚོགས་གཙོ་ལ་འོས་འདེམས་བྱུང་བྱས་ཨ་ནི་ཟླ་བ་གཅིག་མ་འགྲོ་ཞིག་ནས་ང་ལ་ད་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་གནས་སྟངས་འདི་ཆགས་རེད། གནས་སྟངས་འདི་ཆགས་པ་བྱས་ཙང་སོ་སོ་རང་ཉིད་ངོས་ནས་ད་དུས་ཚོད་འདི་དམིགས་བསལ་ད་ཨ་རི་འདྲ་བོ་ཅིག་ལ་དུས་ཚོད་འདི་ད་གལ་ཆེན་པོ་རེད། དེ་ཡིན་པ་ཡིན་ན་ང་འདྲ་བོ་ཞིག་ད་ལྟ་གི་དེ་ལ་ང་གི་ད་ལས་ཀ་དེ་ངས་ཀྱི་རྦད་དེ་ལས་ཀ་གཡུག་བྱས། ཨ་ནི་ད་ལྟ་ང་གི་ད་ཟླ་བ་གཉིས་དེ་གི་རིང་ང་ལ་ཨ་ནི་ང་རང་པར་ཊེམ་འདྲ་བོ་ཞིག་འགྲོ། ཨ་ནི་འདི་བྱས་ནས་ཨ་ནི་ད་ལྟ་འདི་བྱས་ནས་འགྲོ་བསྡད་ཡ། འདི་ད་སོ་སོ་རང་ཉིད་འདྲ་བོ་བྱས་པ་ཡིན་ན་ག་ལབ་དགོས་རེད། ད་ང་ཚོ་ལས་ཀ་ཞིག་ཆགས་སོང་ཨེ་འདྲ་འདྲ་བོ་གི་རྩ་བ་ཉིད་ནས་མེད། ད་ང་རང་ལས་འགུལ་ད་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ནང་ལོགས་ལ་འཛུལ་དུས་སྐབས་སུ་དང་པོ་རང་ང་ད་འཐབ་རྩོད་ཀྱི་སྒྲིག་འཛུགས་ཆེ་ཤོས་ཅིག་ཡིན་པ་དང་ཨ་ནི་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་དང་ཨ་ནི་ད་རེས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་དེ་འདྲས་ཅིག་གནང་བ་དེ་ལ་ཨ་ནི་སོ་སོ་རང་ཉིད་འདྲ་བོ་ཅིག་ལས་ཀ་བྱེད་ཀྱི་གོ་སྐབས་ཡག་པོ་ཅིག་རག་སོང་། འཐབ་རྩོད་སྒང་ལ་ལས་ཀ་བྱེད་གོ་སྐབས་ཡག་པོ་ཅིག་རག་སོང་ལབ་འོང་དེ་འདྲས་རག་སོང་། མཐའ་མ་བཀའ་འདྲི་ཞུ་ཡ་ལ་ཡ། རྣམ་པ་ཚོ་ད་ལས་འགུལ་དེ་ནི་སྤེལ་བ་ར་མཚམས་མཚམས་མི་མང་མང་ཚོགས་དཀའ་ངལ་འཕྲད་ཀྱི་རེད། མཚམས་མཚམས་མི་ཆ་དང་རྒྱུ་ཆ་ག་རེ་ནི་མ་འདང་དཀའ་ངལ་རེད། ད་ལྟའི་ཆ་ལ་དཀའ་ངལ་མང་ཤོས་ཤིག་ག་རེ་འཕྲད། ལགས་འོང་། ད་གཙོ་ཆེ་ཤོས་དེ་ད་ག་རེད། ད་ད་ལྟ་ང་ཚོ་ད་ད་ལྟའི་ཆ་ལ་མི་མང་ད་ཨོ་ཙམ་ད་འཛོམས་ཀྱི་ཡོད་རེད་དེ། ད་ཡིན་པ་ཡིན་ན་ད་ང་ཚོ་ལས་ཀ་དང་ཨེ་འདྲ་བྱེད་དུས་སྐབས་སུ་ད་ང་ཚོ་ད་རེས་པུར་སྒམ་འདི་འདྲ་བོ་བྱས་ད་ལས་ཀ་ག་རེ་བྱེད་ཡོད་ལས་འགུལ་མང་པོ་ཨ་ནི་ང་ཚོ་རྒྱབ་ལོགས་ནས་ལས་ཀ་མང་པོ་ཅིག་བྱེད་དགོས་ཡོད་པ་སོང་ཙང་ཨ་ནི་ད་རོགས་པ་བྱེད་མཁན་དང་ཨེ་འདྲ་ད་ང་ཚོ་ས་གནས་གཞོན་ནུ་གི་ཚོགས་མི་རེད་དེ་འདྲས་ཕེབས་ད་ཕེབས་ཀྱི་ཡོད་རེད་དེ། ཡིན་པ་ད་མི་མང་འཛོམས་མ་ཐུབ་པའི་གནས་སྟངས་དང་ཨ་ནི་ད་དེ་དཀའ་ངལ་ཞིག་ད་ལྟ་འཕྲད་དང་འཕྲད་བཞིན་པ་རེད། ཨ་ནི་ད་དམིགས་བསལ་གྱི་ད་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་ང་ཚོ་བོད་གཞོན་ལྷན་ཚོགས་ཀྱི་གཅིག་ནང་ལ་ཡོད་པ་ཞིག་དཀའ་ངལ་ཇི་མ་ཇི་ལྟར་འཕྲད་ན་ཡང་གཞོན་ནུའི་ལྷག་བསམ་རི་ལྟར་སྲ་བརྟན་དགོས་ལ་ནི་ང་ཚོ་ནིའུ་ཡོག་ས་གནས་བོད་གཞོན་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ན་ཨ་ནི་ལས་འགུལ་སྤེལ་ཡ་ལ་གྲ་སྒྲིག་ཨང་གསལ་དང་ཨ་ནི་ད་རང་ང་གཙོས་པའི་ཨ་ནི་ང་གི་རྒྱུན་ལས་10ཅིག་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ན་དངོས་གནས་སྤུ་གུ་ད་ལོ་ཆུང་ཆུང་རྐྱང་རྐྱང་རེད། ཡིན་པ་ཡིན་ན་ཁོ་རང་ཚོ་གི་ད་རེས་ད་ལྟ་བར་དུ་ཁོ་རང་ཚོ་གི་སོ་སོ་གི་ལས་ཀ་བློས་བཏང་ཆེན་པོ་ཅིག་བྱས་བྱས་ཨ་ནི་ང་ཚོ་མཉམ་དུ་ད་ག་དུས་ཡིན་པ་ཡིན་ན་ཁོ་རང་ཚོ་མཚན་མཚན་གང་མ་ཉལ་ཨེ་འདྲ་འདྲ་བོ་བྱས་ནས་ད་ང་ཚོ་གི་ལའང་མུ་མཐུད་ནས་བྱེད་བཞིན་དང་བྱེད་བཞིན་པ་ཡིན། ད་དམིགས་བསལ་གྱི་ད་རིང་བརྒྱུད་ལམ་འདི་བརྒྱུད་ནས་ད་མ་འོངས་པ་ལ་ཡང་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱི་ན་ལས་འགུལ་འདྲ་མིན་གྱི་ཐོག་ནས་སྤེལ་གྱི་རེད། རྣམ་པ་ཚོ་ཚང་མ་ལོག་གི་ལས་འགུལ་ནང་ལ་མཉམ་ཞུགས་གནང་ཡ་དང་ཨ་ནི་དུས་ཚོད་ཁོམ་པ་དང་དེ་འདྲ་བྱུང་བ་ཡིན་ན་ནི་ང་ཚོ་ལ་ད་ཡར་མར་ལས་འགུལ་གྱི་གྲ་སྒྲིག་བྱེད་དུས་སྐབས་སུ་རོགས་པ་གནང་ཐུབ་ན་ནི་ཡག་པོ་ཡོང་ས་རེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རེས་ཨ་རི་ལ་ཡ་ཆེད་མངགས་བཅར་དགོས་རྒྱུ་མཚན་ག་རེ་སོང་། རེད། ད་ཨ་རི་ལ་ད་ལྟ་ཨ་ནི་ཐོབ་ཡག་གི་འདུག་བཅར་དགོས་ཡ་དེ་གཙོ་བོ་ད་ཉེ་ཆར་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་བོད་བསྟན་སྲིད་མི་རིགས་ཆེད་དུ་ལ་སོ་སོའི་གི་གཅེས་པའི་ལུས་སྲོག་དེ་རང་ཚོ་འདུག་བློས་བཏང་བྱས་བྱས་ནས་ཨ་ནི་འདི་གི་གདུང་སེམས་མཉམ་སྐྱེད་ཞུ་ཡ་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་ཁོ་རང་གི་ཁ་ཆེམས་གཞིར་བཞག་གི་ཐོག་ནས་ཨ་ནི་སྤྱིར་བཏང་གཞོན་ནུ་ཚོ་སྒྲིག་འཛུགས་ངོས་ནས་ནམ་ཞག་རྒྱུན་དུ་བོད་བསྟན་སྲིད་མི་རིགས་རྒྱལ་ཁབ་ཆེད་དུ་ལ་ཨ་ནི་ལས་འགུལ་འདྲ་མིན་གནང་བསྡད་ཀྱི་ཡོད་རེད། ད་ཡང་ད་དུང་ཤུགས་ཆེ་བོ་གནང་དགོས་པ་དང་དེ་འདྲའི་འདུག་ཞིག་ཨ་ནི་ཁོ་རང་གི་ཁ་ཆེམས་གཞིར་བཞག་གི་ཐོག་ནས་ཨ་ནི་ང་ཚོ་འདུག་ཞིག་ནས་བཅར་བསྡད་པ་ཆགས་བསྡད་ཀྱི་ཡོད། ཨ་ནི་འདི་དང་མཉམ་པོ་ལ་ཨ་ནི་ང་ཚོ་གཙོ་བོ་ད་ད་རིང་ཟླ་བ་གཅིག་ཆགས་འགྲོ་གི་ར། དེ་རིང་8པའི་ཚེས་2དུས་ཙམ་པ་ལ་ཨ་ནི་ང་ཚོའི་གི་ད་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་རྒྱུ་གི་ས་གནས་གཞོན་ནུ་ཁག་ཆ་ཚང་གི་ཨ་ནི་ད་རིང་ཉི་མ་འདི་ལ་ཨ་ནི་ཟླ་བ་གཅིག་འདུག་མཚོན་གྱི་འདུག་ཨ་ནི་འདི་སྒང་ལ་ང་ཚོའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ཆ་ཚང་ལ་ལས་འགུལ་འདྲ་མིན་སྣ་ཚོགས་ཨ་ནི་སྤེལ་བྱས་ན་དེ་རིང་འདུག་སེ་ནིའུ་ཡོག་ལ་བཅར་སྡོད་ཆགས་ཡོད་ལ་ཞུ། སྤྱིར་བཏང་ད་ལྟ་ཨ་ནི་རྒྱ་གར་འདྲ་བོ་ཆ་བཞག་ན་ཨ་ནི་ད་ལྟ་རྡ་རམ་ས་ལ་ས་གནས་གཞོན་ནུ་གི་གོ་སྒྲིག་བྱས་བྱས་ནས་ད་ལྟ་བགྲོ་གླེང་ཅིག་དཔའ་བོ་བློ་དགའ་རང་བཙན་སྒང་བགྲོ་གླེང་ཅིག་གོ་སྒྲིག་གནང་ཡོད་རེད། ད་ལྟ་བྱང་ཨ་རིའི་ས་ཁུལ་གཞོན་ནུ་ཡོད་རྒྱུ་ཆ་ཚང་གི་ད་རིང་ལས་གཞི་གནང་བསྡད་ཡོད་ལ། ཚོགས་གཙོ་ཁྱེད་རང་གིས་དཔའ་བོ་རང་བཙན་བློ་དགའ་ལ་དངོས་སུ་མཇལ་མྱོང་ན། ལགས་འོང་། ད་རེད། དཔའ་བོ་རང་བཙན་བློ་དགའ་ང་ཚོ་འཐབ་གྲོགས་གཅིག་པ་རེད། ངས་ངོ་མཁྱེན་གྱི་ཡོད། ཁ་སང་ང་འདི་སྔོན་ལ་ཨ་རི་ལ་ཁ་སང་ཕྱི་ཟླ་5པའི་གི་ཟླ་མཇུག་ལ་ང་འདུག་སེ་ཨ་རི་ལ་ཚར་གཅིག་བཅར་བ་ཡ་ཡོང་དུས་དེ་དུས་སྐབས་ལ་དཔའ་བོ་བློ་དགའ་ཁོ་རང་རང་འདུག་སེ་མོ་ཊ་བཏང་བྱས་ནས་ང་ལེན་ག་ལ་ད་ལྟ་གནམ་ཐང་འདུག་སེ་སླེབས་སོང་། ཨ་ནི་ང་ཚོའི་ནམ་རྒྱུན་ནས་འཐབ་རྩོད་སྒང་ལ་ད་ཉེ་བོ་རེད། ང་ཚོ་ཨ་ནི་ང་ཚོ་ཚང་མ་རང་བཙན་རྩོད་ལེན་བྱས། ཨ་ནི་གཙོ་བོ་ཨ་ནི་རྒྱལ་ཁབ་དང་མི་རིགས་ཆེད་དུ་ལས་ཀ་བྱེད་དགོས་འདུག་ནམ་ཞག་རྒྱུན་དུ་ཤུགས་ཆེན་པོ་གསུངས་བསྡད་མཁན་རེད། ད་ཨ་ནི་ཁོ་རང་གིས་འདི་འདྲའི་བློས་བཏང་ཅིག་བྱས་བཞག་དུས་ཙམ་པ་ལ་ད་ང་ཚོའི་བཙན་བྱོལ་ནང་ཡོད་རྒྱུ་རེད། ཨ་ནི་འཛམ་བུ་གླིང་ག་པར་བཞུགས་ཡོད་ན་ང་རང་ཚོ་བོད་རིགས་ཆ་ཚང་གིས་སོ་སོའི་མི་རེ་ངོ་རེ་འགན་འཁྱེར་བྱས་ནས་ལས་འགུལ་སྤེལ་དགོས་ཡ་དེ་ད་སོ་སོའི་རྒྱལ་ཁབ་སླར་གསོ་མ་ཆགས་བར་དུ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། འདི་ཚང་མ་མུ་མཐུད་བཞིན་འདུག་གནང་རོགས་བྱེད་ན་ནི་འབོད་སྐུལ་ཡང་ཞུ་འདོད་ཞིག་བྱུང་སོང་། ཨ་ནི་འདུག་སེ་འདི་ཡང་ཞུ་བྱས་ན་དྲན་སོང་། ལགས་སོ། ད་རྣམ་པ་ཚོ་ད་ནམ་ཞག་རྒྱུན་དུ་ནས་བོད་དོན་ཐོག་ལ་ཡ་ལས་འགུལ་སྤེལ་ཏེ་ཐད་ཀར་འབྲེལ་བ་ཡོད་མི་སྣ་ཆགས་ཡོད་ར། རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དེ་གི་ཤུགས་རྐྱེན་ག་འདྲ་རུ་ཞིག་ཐེབས་སོང་། ད་ལས་འགུལ་སྤེལ་ཕྱོགས་ཐད་ལ། འདི་ད་ད་ལྟ་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་སྐུ་ལུས་མེར་སྲེག་བཏང་བྱས་ནས་རྒྱ་ནག་གཞུང་ལ་བརྡ་ལན་དཔེ་མི་སྲིད་གསལ་བོ་ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་ང་ཚོའི་བོད་པའི་གི་སྐུ་ལུས་མེར་སྲེག་གི་ལས་འགུལ་འདི་ག་འདྲས་ཡིན་པ་དཔེ་མི་སྲིད། ད་རིང་ཁོ་རང་གི་སྐུ་ལུས་མེ་མཆོད་མ་ཕུལ་གྱི་གོང་ལ་ཁོ་རང་གི་བརྙན་ཅིག་འདུག་བཞག་གནང་འདུག་འདི་བཞག་ཡ་འདི་གི་འཛམ་བུ་གླིང་ཁྱོན་ཡོངས་ལ་སྡིངས་ཆའི་སྒང་ལ་ང་ཚོའི་བོད་པའི་གི་སྐུ་ལུས་མེར་སྲེག་ག་རེ་བྱས་ནས་བཏང་རེད་ལབ། རྒྱ་ནག་གཞུང་གིས་ནམ་རྒྱུན་འཁྱོག་བཤད་བྱེད་བསྡད་ཡ་དེ། མི་དེ་ཚོ་སྨྱོན་པ་རེད། སེམས་པ་བརྟན་པོ་ཡོད་མ་རེད། ནང་གི་དཀའ་ངལ་རེད་ལབ་རྒྱ་ནག་འཁྱོག་བཤད་ཤུགས་ཆེ་བྱེད་བསྡད་ཡོད་རེད། ད་འདི་ད་རིང་ང་ཚོའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་སྐུ་ལུས་མེར་སྲེག་འདུག་བཏང་བྱས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ང་ཚོའི་བོད་པའི་སྐུ་ལུས་མེར་སྲེག་བཏང་དགོས་ཡ་དེ་ག་རེ་ཡིན་པ་དེ་དཔེ་མི་སྲིད་གསལ་བོ་ཆགས། འདི་དཔེ་མི་སྲིད་ཁོ་རང་གི་བློས་བཏང་ཅིག་རེད། འདི་ནང་ལོགས་དམིགས་བསལ་ང་ཚོའི་བཙན་བྱོལ་ནང་ལོགས་ཡོད་རྒྱུ་ བོད་པའི་ཆ་ཚང་ནམ་རྒྱུན་ལས་འགུལ་སྤེལ་བསྡད་ཡོད་རེད། ད་ཡིན་ནའི་ང་ཚོས་ཤུགས་ཆེན་པོ་དེ་ལས་ལྷག་ཙམ་བྱེད་དགོས་པ་ཡོད་པ་ཅིག་དཔེ་གསལ་བོ། ཁོ་རང་གི་འདུག་ད་ཁོ་རང་གི་ལས་འགུལ་འདི་གི་གཞི་བཞག་གི་ཐོག་ནས་དཔེ་མི་སྲིད་བཙན་བྱོལ་སྤྱི་ཚོགས་ནང་ཤུགས་ཆེན་པོ་ཅིག་བྱེད་ཐུབ་ཡ་གི་ང་ཚོ་ལ་ནུས་པ་གསར་བ་ཅིག་ཡང་འདུག་ཐོན་ཐུབ་པ་འདྲ་བོ་ཅིག་ངས་ཚོར་གྱི་འདུག་ལགས། ལགས་སོ། བཙན་བྱོལ་བ་ལགས་ཐུགས་རྗེ་ཆེ། དེ་ནས་མ་འོངས་པར་རྣམ་པ་ཚོ་ལས་འགུལ་ག་རེ་སྤེལ་གྱི་ཡིན་ནའི་ལམ་འགྲོ་ཡོང་གི་འདུག་ལགས་སོ། ཐུགས་རྗེ་ཆེ། ལགས་སོ། སེམས་ཤུགས་ནམ་ཡང་མ་ཆག་སེམས་ཤུགས་ནམ་ཡང་མ་ཆག་ང་ཚོ་ག་དུས་ཡིན་ནའི་གི་ང་ཚོ་གི་རྩ་དོན་འདི་ཆེད་དུ་ལས་ཀ་བྱེད་ཀྱི་རེད། ང་ཚོ་བྱེད་ཀྱི་རེད། Tibet is not part of China, so China out right now. Free Tibet! We need Tibet! Tibet independence! Tibet! Tibet! Free Tibet! Free, free, free Tibet! Free, free, free Tibet! Free, free, free Tibet! དེ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ད་ལྟ་མདུན་ལ་བསྡད་འདུག་རྣམ་པ་ཚོས་གཟིགས་པ་ནང་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ཁོ་རང་གི་རང་ལུས་མེར་སྲེག་བཏང་ས་ས་ཆ་དེ་ད་ག་རང་རེད། དེ་ལ་ཡ་ད་པུར་སྒམ་ཚང་མ་དེ་ལ་ཡ་བསྣམས་ཕེབས་ཤག་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་ད་ལྟ་པུར་སྒམ་དེ་ཨ་ནི་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་གྱི་ད་ལྟ་ཇེག་སན་ཧའི་ཊི་ནས་བསྣམས་ཕེབས་བྱས་ད་ལྟ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ཁོ་རང་ཚོ་གི་བསྣམས་ཕེབས་ཤག་དེ་ནས་སོང་ཙང་ད་ལྟ་མུ་མཐུད་ནས་དེ་པུར་སྒམ་ཕེབས་ནས་ཕེབས་བསྡད་ཤག་རྣམ་པ་ཚོ་གཟིགས་པ་ནང་བཞིན་རེད། དེ་ནས་སོང་ཙང་གཤམ་ལ་ཡ་ང་ཚོས་ཀྱི་པུར་སྒམ་བསྣམས་ཕེབས་ནས་ཁ་ཤས་ཤིག་ལ་ཡ་བཅར་འདྲི་ཞུ་ཡ་ཡིན། མོ་ད་བོད་ནང་ནས་དངོས་གནས་དྲང་གནས་ཀྱི་ད་རང་ལུས་མེར་སྲེག་གཏོང་མཁན་170་ལྷག་བྱུང་ར། དེའི་ནང་ནས་ཚང་མས་ཀྱི་ཚེ་སྲོག་གཏོང་ཡ་འདྲ་འདྲ་ཡིན་ཀྱང་ཨ་ནི་ཁོ་རང་ལ་ཆབ་སྲིད་གོ་རྟོགས་ཡོད་པའི་དབང་གིས་སུ་དང་མ་འདྲ་བ་ཅིག་ཁོང་གིས་མེར་སྲེག་གཏོང་སོང་། དེ་ཡིན་ཙང་ང་ཚོ་ཁོང་གི་ཁ་ཕྱོགས་དང་ཚང་མས་ཀྱི་བརྩི་སྲུང་བྱེད་ཀྱི་ཧ་ཅང་གནད་འགག་རེད་དྲན་གྱི་འདུག་ཡིན་ལ་རང་བཙན་བློ་དགའ་ལ་དངོས་སུ་མཇལ་མྱོང་ཡོད་པས། མཇལ་མྱོང་ཡོད། མཇལ་མྱོང་། ང་ཚོ་དང་དཔེ་མི་སྲིད་ཐག་ཉེ་པོ་དེ་འདྲ་ཡིན། དཔེ་མི་སྲིད་ངོ་ཤེས་པ། ནམ་རྒྱུན་ནས་ག་རེ་གནང་། ནམ་རྒྱུན་ཁོ་དེའི་རྗེས་དུ་ཁོ་དེ་རང་བཙན་དང་དེ་ཚོའི་ཐོག་ལ་ལས་འགུལ་སྤེལ་མཁན་དང་པོ་ནས་དང་པོའི་གྲས་དེ་ར་ནིའུ་ཡོག་ནས་ང་དེ་འདྲ་བྱས། མཚན་ལ་ག་རེ་གནང་། ཁོ་མིང་སྐལ་བཟང་། ཕྱག་ལས་ག་རེ་གནང་། མོ་ཊ་བཏང་ཡོད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ལོ་ངའི་མིང་ལ་དོན་གྲུབ་ཚེ་རིང་ལབ་ཡིན། ནི་ང་ཚོ་དེ་རིང་འདི་ནི་རྒྱལ་གཅེས་དཔའ་བོ་ཨ་ནི་རང་བཙན་བློ་དགའ་གི་ཨ་ནི་བོད་མི་ས་ཡ་དྲུག་གི་ཆེད་དུ་ཨ་ནི་སྐུ་ལུས་མེར་སྲེག་གཏོང་ནས་ད་ང་ཚོ་ཨ་ནི་བོད་པ་ཚང་མ་ལ་ཨ་ནི་འགན་ཞིག་ཡོད་རེད། ཨ་ནི་བོད་པ་ཚང་མ་ལ་འགན་ཞིག་ཡོད་ཡིན་ཙང་ཨ་ནི་ང་དེ་རིང་ཨ་ནི་སེམས་ཤུགས་ཆེན་པོ་སྒོ་ནས་ལ་ཨ་ནི་དེ་རིང་འདི་སླེབས། ཨ་ནི་ངས་མཐའ་མ་བཤད་ཡ་ལ་ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། རང་བཙན་བློ་དགའ་ལགས་དངོས་སུ་མཇལ་མྱོང་ཡོད་པས། རང་བཙན་བློ་དགའ་ལགས་དངོས་སུ་མཇལ་མྱོང་ཡོད། རང་བཙན་བློ་དགའ་ལགས་ང་ཚོ་སྤྱིར་བཏང་ང་ཏྲེ་བོ་ཡིན། ཨ་ནི་རང་བཙན་བློ་དགའ་ཏྲེ་བོ་རེད། ཨ་ནི་ཁོ་སྤྱིར་བཏང་ནོར་རྗེས་ལ་ཨ་ནི་གཞས་འཁྲབ་ཡ་འདུག་ཨ་ནི་དེ་འདྲས་ལ་དཔེ་དགའ་བོ་ཡོད་རེད། ཨ་ནི་ང་ད་གཞས་འདྲ་བོ་ན་བལྟས་ཚེ་འཁྲབ་བོ་རེད། ཨ་ནི་ང་གཉིས་མཉམ་དུ་ཨ་ནི་གཞས་དཔེ་མང་པོ་འཁྲབ་ཚར་རེད། ཨ་ནི་ཁོ་མི་ནོར་རྗེས་འདྲ་བོ་ན་ཟེར་ནས་མི་སེམས་ཤུགས་ཆེན་པོ་རེད། ཨ་ནི་ཁོ་རའི་རང་བཙན་གྱི་དོན་དག་ལ་ད་ཁོ་རའི་དཔེ་ག་ས་ག་ལ་ཁོ་རའི་ད་ཝ་ཤིང་ཊོན་ཌི་སི་འདུག་ཨ་ནི་ད་ག་ས་ག་ལ་ཁོ་ལས་འགུལ་སྤེལ་ནས་ལ་དཔེ་མང་པོ་འགྲོ་ཚར་རེད། ཁོ་དཔེ་མི་སྲིད་པའི་གི་སེམས་ཤུགས་ཆེན་པོ་རེད། ད་ཁྱེད་རང་གི་བསམ་པ་ད་ལྟ་བསམ་བློ་ཞིག་བཏང་པ་ཡིན་ན་དེ་འདྲ་བོ་ལས་འགུལ་མུ་མཐུད་ནས་ག་ཚོད་བར་དུ་གནས་རེད་བསམ་གི་འདུག་ཁ་ཤས་རྒྱ་ནག་ཟེར་དུས་ཙམ་པ་ཡང་ད་དེ་རིང་ས་གནས་ནང་སྐད་ཆ་རུ་གོ་གི་འདུག་ཡང་ང་ཚོ་བོད་མི་ཚོ་གི་ལས་འགུལ་དེ་ག་ཚོད་སྤེལ་ཐུབ་བསམ། ད་ང་ཚོ་བོད་མི་ཚོ་དངོས་གནས་ད་ད་གིན་ལ་དངོས་གནས་དྲང་གནས་ཟེར་ཏེ་ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་བློས་གཏོང་རེད། ད་ད་ལྟ་གནས་སྐབས་ཙམ་མ་ཡིན་པ་ད་ང་ཚོ་དཔེ་ལོ་དང་ལོ་ད་ཁོ་རང་ང་ཚོ་བོད་རང་བཙན་མ་ཐོབ་ཀྱི་བར་དུ་དངོས་གནས་དྲང་གནས་ཟེར་ཏེ་ད་ཤར་ཕྱོགས་ནས་ཡོང་མཁན་གྱི་དངོས་གནས་བོད་པ་ཚང་མ་གི་དངོས་གནས་དྲང་གནས་ཟེར་ཏེ་མི་རེ་ངོ་རེ་གི་ད་རང་རང་སོ་སོ་གི་འགན་འདྲ་མི་འདྲ་ལེན་ཡ་ཡོད་ར། ཨ་ནི་གཙོ་བོ་གི་ཐོག་ནས་ལ་ཨ་ནི་བྲལ་ཡ་ཡོད་རེད། ཨ་ནི་ད་ལས་འགུལ་མང་པོ་དེ་འདྲས་སྤེལ་ཡ་ཡོད་ར། ཨ་ནི་དེ་འདྲས་ཡིན་ཙང་ད་རང་རང་སོ་སོ་གི་ད་ཕའི་རིག་པ་གུང་འདེགས་གི་ནི་ད་ལས་འགུལ་སྤེལ་ནས་ལོ་དང་ལོ། ཨ་ནི་དེ་འདྲས་བཟོ་ད་ང་ཚོ་བོད་རང་བཙན་གྱི་མ་ཐོབ་ཀྱི་བར་དུ་ཨ་ནི་ང་ཚོ་ལས་འགུལ་སྤེལ་དགོས་ལ་རེད་དྲན་གི་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ཐུགས་རྗེ་ཆེ། ད་དེ་ང་ཚོ་རྒྱལ་ཁབ་དང་རང་བཙན་གྱི་དོན་དག་ལ་རོ་བ་ད་དེ། ཡ། དེ་གི་ཤུགས་རྐྱེན་ག་འདྲ་རེད་ཐེབས་ད་ལྟའི་ཆ་ལ། ཧ་ལས་ཧ་ལས་ཧ་ལས་ཤུགས་རྐྱེན་ཐེབས་ད་དེ། ད་ང་ཚོ་གལ་ཆེ་ཤོས་དེ་ས་གནས་དེ་རེད་བ། ས་གནས་དེ་འདྲའི་གལ་ཆེན་པོ་ཞིག་ག་ལ་ཆགས་བསྡད་ཡོད་ར། འོ་དེ་གི་ཤུགས་རྐྱེན་ཞེ་པོ་ཞིག་ཐེབས་ཀྱི་ཡོད་རེད། མཚན་ལ་ག་རེ་ཞུས་ན། ང་བྱམས་པ་བསྟན་འཛིན་ཡིན། བྱམས་པ་ལགས་ཐུགས་རྗེ་ཆེ། ད་བློ་དགའ་རང་བཙན་གྱིས་ད་འདུག་གནང་བ་འདི་ད་ང་རང་ཚོ་བོད་མི་མང་ཚང་མ་ལོ་ལ་ད་གཉིད་སད་ཀྱི་དུས་ཚོད་ཅིག་ཡར་བསླངས་རེད་བསམ་གྱི་འདུག་ད་ད་ལྟའི་སྐབས་ལ་ད་བོད་སྤྱི་ཡོངས་ཕྱི་རྒྱལ་ཁག་དང་རྒྱ་གར་དེ་ངས་ག་བ་ཡིན་ནའི་ད་ཚང་མས་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ད་ལྟ་བར་དུ་ལས་འགུལ་ནང་ལ་མཉམ་ཞུགས་མ་གནང་མཁན་དེ་ཚོ་ད་གནང་ཐུབ་ན་ཏག་ཏག་རེད་བསམ་གྱི་འདུག་ད་ད་ལྟ་གཉིད་སད་ཀྱི་དུས་ཚོད་དེ་སླེབས་ཡོད་རེད། ཚང་མས་མཉམ་ཞུགས་གནང་ཡ་འདི་དུས་ཚོད་དེ་སླེབས་ཡོད་རེད་བསམ་གྱི་འདུག་ བློ་དགའ་རང་བཙན་གྱི་བློས་བཏང་གནང་བསྡད་འདི་ང་ཚོ་ཅིག་སེམས་ཤུགས་ཅིག་ཡ་ཅིག་ཉི་མ་གཉིས་ཁུ་དེ་གི་ཡ་ཅིག་ལག་ན་བསམ་བྱས་འདུག་སེ་ཁོ་རང་གི་སྐུ་ཚེ་མི་ཚེ་བླངས་རེད་བསམ་གྱི་འདུག་ད་འདི་ལ་ཚང་མས་ཀྱི་ལངས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ད་ག་རང་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རྣམ་པ་ཚོ་གཟིགས་པ་ནང་བཞིན་རེད། ད་ལྟ་ངའི་རྒྱབ་ལ་ཡོད་པ་དེ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ས་ས་ཆ་དེ་རེད། དེ་དང་མཉམ་དུ་ད་ང་ཚོས་དེ་རྒྱབ་ལོགས་དེ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་མ་བཏང་གོང་ལ་ཡ་སྐར་མ་6་ལྷག་ཙམ་གྱི་ཁ་ཆེམས་དང་འབྲེལ་བའི་ནི་བཀའ་མོལ་གནང་ས་ས་ཚིགས་དེ་ལ་ཡ་ང་ཚོས་ཀྱི་རྣམ་པ་ཚོ་ལ་ཅིག་སྤྱན་འབུལ་ཞུ་ཡ་ཡིན། དཔལ་རྡོར་ལགས་དེ་ལ་ཅིག་ཕེབས་རོགས་ཞུ་དང་། ད་རང་བཙན་བློ་དགའ་ཁོ་རང་གིས་རང་ལུས་མེར་སྲེག་མ་བཏང་གོང་ལ་ཡ་སྐར་མ་6་ལྷག་ཙམ་གྱི་བཀའ་མོལ་གནང་ས་ཅིག་ཡོད་རེད་བ། ཨོ་དགོངས་འགལ་མེད་པ་ཞིག་ཁ་ཆེམས་དང་འབྲེལ་བའི་བཀའ་མོལ་གནང་ས་ས་ཚིགས་དེ་དེ་ལ་རེད་ཤག་ད་ལྟ་ད་ལྟའི་ཆ་ལ་ཡ་དེ་ལ་ཡ་ཨ་ནི་དང་བླངས་རུ་ཁག་དང་ད་ག་ནང་བཞིན་དེ་ལ་ཡ་ད་སྟངས་འཛིན་བྱེད་ནི་ཨ་ནི་བོད་མི་ཚོ་དེ་ལ་ཡ་བཞུགས་ཀྱི་འདུག་ད་ལགས་སོ། རང་བཙན་བློ་དགའ་ལགས་ཀྱིས་ད་ཁ་ཆེམས་དང་འབྲེལ་བའི་ད་རང་ལུས་མེར་སྲེག་མ་བཏང་གོང་གི་ཨ་ནི་གོང་ལ་ཡ་ད་སྐར་མ་6་ལྷག་ཙམ་གྱི་ཁ་ཆེམས་དང་འབྲེལ་བའི་བཀའ་མོལ་གནང་ས་དེ་ས་ཚིགས་དེ་དེ་རེད་ཟེར་གྱི་འདུག་ཇོ་ལགས་ལ་ཡ་མུ་མཐུད་ནས་ངས་བཀའ་འདྲི་ཞུ་ཡ་ཡིན། ཇོ་ལགས་རང་བཙན་དཔལ་རྡོར་ལགས་དེ་ལ་ཕེབས་རོགས་ཞུ་དང་། དེ་ནས་འགྲོ་དགོས། ཇོ་ལགས་སླར་ཡང་ང་ཚོ་དུས་ཚོད་གནང་ཐུགས་རྗེ་ཆེ། ཨ་ནི་ས་ཆ་ལྟེ་བ་དེ་རང་ག་ཚོད་རེད། རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་མ་བཏང་གོང་ལ་ཡ་སྐར་མ་6་ལྷག་ཙམ་གྱི་ཁ་ཆེམས་དང་འབྲེལ་བའི་བཀའ་མོལ་གནང་ས་དེ། ཁ་ཆེམས་གནང་ས་འདི་རེད་བ། འདི་ཁོ་རང་འདི་འདི་ལ་འདི་སྐར་མ་10་གི་བཀའ་མོལ་གནང་ས་འདི་རེད། ལགས་སོ། ཨ་ནི་ད་ཁོ་རང་གི་སྐུ་ལུས་མེ་མཆོད་སུ་ཕུལ་བའི་རྗེས་ལ་ཡ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་དེ་ཡར་འགྲོ་བ་ཡི་ཟིག་དེ། དེ་དགའ་རོགས་མཐོང་གི་འདུག་ད། དངོས་གནས་དྲང་གནས་ཀྱི་ནིའུ་ཡོག་ལ་རེད། ད་ག་ས་ག་ལ་ཅིག་མི་མང་ཚང་མ་ལབ་འདུག་ཙམ་པ་ཨ་ཡོ་ད་ཅིག་སྤྱིར་བཏང་གི་ཆབ་སྲིད་དབང་གིས་འདི་འདྲས་བཟོ་བསྡད་པ་ཡིན་ན་ཡང་ད་འདི་འདྲས་བཟོ་འདི་དངོས་གནས་དྲང་གནས་བོད་པ་དེ་ཚོ་ལངས་ས་དེ་རྡོག་རྩ་གཅིག་ལ་འགྲོ་གི་འདུག་ཨ་སོ་སོ་འདྲ་པོ་ཅིག་དངོས་གནས་དྲང་གནས་འདུག་མི་མང་པོ་གིས་སོ་སོ་སོ་གི་དམ་བཅའ་བཞག་མཁན་མང་པོ་དང་། དེ་དངོས་གནས་དྲང་གནས་རྣམ་པ་ཤུགས་ཆེན་པོ་འདུག་ད་ལྟ་མུ་མཐུད་ནས་ཤུགས་ཆེན་པོ་རྒྱག་རྒྱུ་གལ་ཆེན་པོ་རེད། དེ་དང་མཉམ་དུ་ངས་སྒེར་དང་འབྲེལ་བའི་བཀའ་མོལ་ཞུ་རོགས་ཞུ་བ་ཞིག་དེ་རིང་ཇོ་ལགས་ཀྱི་ཕྱུ་པ་དང་འོག་འཇུག་དང་དེ་ཚོ་ཏོག་ཙམ་བདེ་པོ་ཡག་པོ་ཞུ་དགོས་ན་ཞྭ་མོ་དེ་ཚང་མ། དེ་ག་རེ་མཚོན་དོན་ཡིན་ན། རང་བཙན་བློ་དགའ་ལ་རྒྱབ་སྐྱོར་མཚོན་དོན་ཡིན་ན་ཡང་ག་འདྲ་ཡིན་ན། ཨོ་དེ་ཡིན་དུ་ཡིན་རེད་བ། དེ་ནི་དྲང་ཁོ་རང་གི་མེ་སྲེག་གཏོང་དུས་ཙམ་པ་ལ་ཨ་ནི་ཕལ་ཆེར་ཆ་ཚང་ཅིག་ཁྱེར་ནས་ཨ་ནི་མེ་སྲེག་གཏོང་སོང་། དེ་འདྲའི་སོང་ཙང་སྤྱིར་བཏང་ནས་ང་ཚོ་བློ་དགའ་རང་བཙན་ཡིན་ན་ང་ཚོ་ཕ་ཡུལ་གཅིག་པ་རེད། ཕ་ཡུལ་གཅིག་པ་ཡིན་པ་མ་ཚད་ང་ཚོ་ཞབས་བྲོ་འཁྲབ་ཡ་དགའ་པོ་རེད། ང་ཚོ་ཞབས་བྲོ་འཁྲབ་ས་ག་དུས་ནང་ཐོན་གི་རེད། དེ་དུས་ཙམ་པ་ང་ཚོ་བོད་པ་བེད་སྤྱོད་ཁྱེར་ནས་འགྲོ་གི་ཡོད་རེད། དེ་རིང་ང་ཚོ་བེད་སྤྱོད་ཁྱེར་གི་དངོས་གནས་སོང་ནས་ང་ཚོ་བོད་པ་ཡིན་པའི་གི་མཚན་གཞི་དཔེ་གལ་ཆེན་པོ་རེད། དེ་རེད་སོང་ཙང་བེད་སྤྱོད་ཁྱེར་བའི་རྒྱུ་མཚན་གཙོ་བོ་དེ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། དེ་རིང་དང་བླངས་དེ་ནང་ལ་ཕྱག་ལས་གནང་གི་ཡོད། དང་བླངས་རོགས་པ་དང་། ལགས། ད་ལྟ་དང་བླངས། དང་བླངས་མེད། ང་དེ་རིང་ད་འདི་དཔེ་གལ་ཆེན་པོ་མཐོང་ས་རྒྱལ་སའི་ཉི་མ་གོང་འདྲི་རྒྱག་འོས་ཡ་དེ། མི་ཤི་ཁྱི་ཏོ་འདི་ད་ལྟ་འདི་ནང་དང་བླངས་ང་མེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔལ་རྡོར་ལགས། དེ་ལ་ཡང་ང་ཚོ་ཨ་ཅག་ལགས་ཅིག་ཡོད། ཁོ་རང་ད་ལྟ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་མ་བཏང་གོང་ལ་ཡང་ཁ་ཆེམས་དང་འབྲེལ་བའི་བཀའ་མོལ་གནང་ས་ཀྱི་ས་ཚིགས་དེ་ལ་བསྡད་དེ་ཤག་དེ་ནས་བཟུང་སྟེ་ཨ་ཅག་ལགས་ཐོག་མ་དེ་ང་ཚོ་དུས་ཚོད་ནང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་བོད་མི་ཡོངས་ལ་ཡ་ཨ་ནི་འཚམས་འདྲི་ཞུ། ཨ་ཅག་ཀེམ་ར་ལ་ཕར་ཡོང་། ཨ་ནི་རྒྱ་ཆེའི་མི་མང་མཁྱེན་རྟོགས་ཆེད་དུ་ཨ་ཅག་མཚན་དང་ས་གནས་ག་ནས་ཡིན་མིན་གསུང་རོགས་ཞུ། ང་ལོ། ང་བོད་ནས། ལྷ་ས་ནས། ལགས་སོ། ད་ལྟ་ངའི་མིང་ཀུན་དགའ། ད་ལྟ་བཞུགས་ས་ག་ནས། ནིའུ་ཡོག་ལགས་སོ། བྷུ་ཀུ་ལིན། ལགས་སོ། ཨ་ཅག་ལྷ་ས་ནས་སོང་ཡིན་པ། ལགས་ཡིན། ལྷ་ས་རང་ནས་ཡིན། ལྷ་ས་ནས་ག་དུས་ཕེབས་ཡིན་ན། ད་ང་ལོ་26་འགྲོ་གི་ཡིན། ལྷ་ས་ནས་དེ་ལས་ལོ་20། ན་ཨ་རེད། ཨ་མ་རྒྱུན་རིང་པོ་ཕྱིན་པ་རེད་ད། རྒྱུན་རིང་པོ་ཕྱིན་པ་རེད། ཨ་ནི་ཕ་ཡུལ་དྲན་གི་དེ། མ་ཁྲོམ་ཐམ་ཡོང་མ་སྲིད་པ། ཡིན་ནའི་ལས་རང་དབང་མེད་དུས་ཙམ་པ་འགྲོ་འདོད་ཀྱི་འདོད་པ་དེ་མི་འདུག་ད་ལྟ་ད་རང་བཙན་བློ་དགའ་ལགས་ལ་ཡག་གི་ཞལ་ཆེམས་དང་ང་ཚོ་བོད་མི་ཚང་མས་དངོས་གནས་ད་ག་སོ་རེད། རྡོག་རྩ་གཅིག་སྒྲིལ། ཁོ་རང་གི་ཞལ་ཆེམས་ལྟར་གྱི་ད་ལམ་ཁ་དུས་རྒྱུན་དུ་འགྲོ་ཡག་གི་ཨ་ནི་སྨོན་ལམ་ཞུ་གི་ཡོད། རྒྱུན་འཁྱོངས་དང་། རྗེས་ཤུགས་ཚར་སུ་ད་ཡང་ང་ཚོ་བྱེད་ཀྱི་མེད་ཟེར་མེད་པའི་ཐོག་ནས། ང་ཚོ་སེམས་ཤུགས་འདིའི་ཐོག་ནས་ང་ཚོ་བོད་ལ་རང་དབང་མེད་པ་དང་། ང་ཚོ་ཚང་མ་དངོས་གནས་ད་ཁ་འདིའི་ཐོག་ནས་ད་རྡོག་རྩ་གཅིག་སྒྲིལ་ངང་ནས་ང་ཚོ་རྒྱུན་འཁྱོངས་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རང་རེད་ཤག་མ་རེད། དང་པོ་འདི་ཞུ་འདོད་བྱུང་སོང་། གཉིས་པ་ང་རང་ང་ཚོ་བོད་ད་ང་རང་ཚོ་རང་དབང་ལུང་པའི་ནང་རེད་པ། སྐད་མོ་ཨ་བོ་རྒྱབ་ནས་ང་རང་ཚོ་ད་འདོད་པ་ཡོད་རེད། སྐད་རྒྱབ་ཡ་ག་ཚད་རྒྱབ་ནས་ང་རང་ཚོ་ལ་ཡ་དྲག་གནོན་བྱེད་མཁན་སུ་གཅིག་ཡོད་མ་རེད། ད་བོད་ནང་བཞུགས་མཁན་མི་ལ་ཡ་དངོས་གནས་ང་ཚོ་ཡིད་རང་དགོས་རེད་ལ། ང་ཚོ་རྗེས་སུ་ཁོ་རང་ཚོ་བརྗེད་རྒྱུ་ཡོད་མ་རེད། ངའི་སེམས་པའི་ནང་འོ་དེ་ཡིན། དེ་པ་ཨ་ཚང་མ་ལོག་གི་རྡོག་རྩ་གཅིག་སྒྲིལ་ནས་ད་ལྟ་ནང་ལྟར་དེ་འཆམ་མཐུན་ལམ་སྟོན་ད་ག་ཐད་ཐུབ་པའི་སྨོན་ལམ་རྩེ་གཅིག་ཏུ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་ངག་དབང་ཐར་པ་རུ་ཆ་སོང་ན་བོད་མི་མང་སྤྱི་ཟུར་རེད། ངོ་སྤྲོད་ཞུས་པ་ནང་བཞིན་དེ་ནས་སོང་ཙང་ད་ད་རེས་རང་བཙན་བློ་དགའ་ལགས་ཀྱི་སྐུ་ལུས་མེ་མཆོད་སུ་ཕུལ་ནས་ཟླ་བ་གཅིག་ཏག་ཏག་ཟིན་གྱི་ཡོད་རེད། དེ་ནས་སོང་ཙང་ད་ སྐུ་ངོས་ད་བོད་འཐབ་རྩོད་དང་མི་རིགས་དང་ཐད་ཀར་འབྲེལ་བ་ཡོད་པའི་མི་སྣ་ཞིག་ཡོད་དུས་ཙམ་པ་ཡ། རང་བཙན་བློ་དགའ་གིས་བོད་བསྟན་སྲིད་མི་རིགས་ཆེད་དུ་རང་ལུས་མེར་སྲེག་བཏང་བ་དེ་ག་འདྲ་རོ་ཅིག་ལ་མཚོན་དགོས། རེད། ད་ད་ལྟ་བར་དུ་ལ་སྤྱིར་བཏང་རང་ལུས་མེར་སྲེག་བཏང་བ་མང་པོ་ཅིག་བཏང་ཡོད་རེད། ཡིན་པ་ཡིན་ན་ད་ཅིག་དེའི་ནང་ནས་རང་བཙན་བློ་དགའ་དེ་ཁོང་རང་གི་ཅིག་རང་ལུས་མེར་སྲེག་བཏང་ས་དེ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཆགས་བསྡད་ཡོད་རེད། ཁོ་རང་གི་རང་ལུས་མེར་སྲེག་བཏང་བ་དེ་ཡང་ཅིག་གཞན་པ་དང་མ་འདྲ་བ་ག་རེ་ཟེར་ན་པར་རྒྱག་མཁན་དང་ད་ཚང་མ་ཁོ་རང་རང་གིས་བྱས་ནས་མི་གཅིག་ལ་དཀའ་ངལ་མ་སྤྲད་པ་བྱས་ནས་དེ་འདྲས་ཅིག་བྱེད་ཐུབ་ཡོད་རེད། དེ་གཅིག་པུ་མ་རེད། ད་ལྟ་གི་དུས་ཚོད་ལ་ང་ཚོ་འཐབ་རྩོད་ཀྱི་ད་བརྒྱུད་རིམ་དེ་ཉག་ཕྲ་བོ་ཅིག་གི་གུ་དུས་ལ་སླེབས་ཏེ་དེ་ཁོ་རང་གི་དངོས་གནས་དེ་ཡར་ཅིག་གསོན་ཤུགས་འདྲ་བོ་ཅིག་ཡར་སྤར་ཐུབ་པ་དེ་འདྲས་ཅིག་ཆགས་སོང་བསམ་བསམ། དེ་གཅིག་རེད། གཉིས་པ་དེ་ཁོ་རང་གིས་ག་རེ་ལབ་ཀྱི་འདུག་ཟེར་ན། ད་ང་ཚོ་སྤྱིར་བཏང་རང་དབང་རང་དབང་ཟེར་ཡ་འདྲ་བོ་དེ་ད་དཔེ་ཆ་བཞག་ན་བོད་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་རྒྱག་ཆོག་ཡ་གི་རང་དབང་མི་འདུག་ལབ་ཡ་དེ་ད་ང་ཚོ་ཕ་གི་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་ལབ་ཡ་དེ་ད་དེ་ཚོ་ཚང་མ་རང་བཙན་མེད་པ་ཡིན་པ་ཡིན་ན་ག་གེ་ཅིག་ཡོང་ཡ་ཡོད་མ་རེད་ཟེར་དེ་ཁོ་རང་གིས་གསུང་གི་འདུག་དེ་དངོས་ཡོད་གནས་ཚུལ་རེད། རང་བཙན་འདྲ་བོ་ཅིག་ཡིན་པ་ཡིན་ན་སྣོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་བླུག་ཡ་དེ་ཁོ་གཞན་པ་དེ་ཚོ་བཞག་ཡ་ཡོད་ཡིན་ན་རང་བཙན་མེད་པ་ཡིན་ན་བཞག་ས་ཁོ་རང་ཡོད་མ་རེད། དེ་ང་རང་ཚོ་ཧ་གོ་གི་འདུག་བསམ་གི་འདུག་དེ་འདྲ་སོང་ཙང་ཨ་ནི་ཁོ་རང་གི་དངོས་ཡོད་གནས་ཚུལ་དེ་ཤེས་པའི་ཐོག་ནས་ཨ་ནི་མི་མང་ལ་གོ་བརྡ་ཅིག་སྤྲད་ཡོད་རེད། དེ་ཡང་ཅིག་འགྲེལ་བཤད་ལོག་པ་འདྲ་ཅིག་བྱས་ད་དཔེ་ཆ་བཞག་ཡ་ན། ང་ཚོ་ད་ལྟ་དེ་ཁྲིམས་འཆར་ཅིག་འགྲོ་བསྡད་ཡོད་ར། མི་རིགས་དེ་གི་ག་རེ་ཟེར་གི་རེད། ད་དེ་ངས་ཏག་ཏག་ཅིག་དྲན་གང་ལྟར་དེ་འགྲོ་བསྡད་ཡོད་རེད། དེ་གི་ཆེད་དུ་གཅིག་པུ་བྱས་ཡོད་རེད་ཟེར་དེ་ལབ་གི་ཡོད་མ། དངོས་ཡོད་གནས་ཚུལ་གྱི་རྩ་བ་དེ་རང་བཙན་རང་བཙུགས་དགོས་ཀྱི་འདུག་རྩོད་ཡ་ལ་ཁྱེད་རང་ཚོ་ཚང་མ་མཐུན་སྒྲིལ་གྱིས། མཐུན་སྒྲིལ་བྱས་ནས་བཙུགས་དགོས་རེད་མ་གཏོགས་མི་གཅིག་གཉིས་ཀྱིས་བཙུགས་ཐུབ་ཡ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ཁོང་ད་དེ་འདྲའི་ཞིག་རང་བཙན་བཙུགས་སུ་གསུང་ཐུབ་ཡ་ཞིག་ཡོད་མ་རེད། ག་རེ་ཟེར་ན་ཁོང་རང་འཛམ་གླིང་ཞི་བདེའི་དེད་དཔོན་ཅིག་ཆགས་བསྡད་ཡོད་རེད། གཉིས་ནས་སངས་རྒྱས་ཅིག་ཆགས་བསྡད་ཡོད་རེད། དེ་བྱས་ནས་ད་ཁོ་རང་གི་དངོས་གནས་བཀའ་སློབ་དེ་ཚོ་ཡང་དང་བསྐྱར་དུ་ཉན་བསམ་བྱས་པ་ཡིན་པ་ན་ཧང་སང་ཡ་འདྲ་བོ་ཅིག་གསུངས་བཞག་འདུག་བསམ་བསམ་འདྲ་བོ་ཅིག་རེད། དེ་གཅིག་པུའི་གི་བརྒྱུད་ནས་འགྲོ་བ་ཡིན་པ་ན་ང་རང་ཚོས་ད་ཁ་ཕྱོགས་འདྲ་བོ་ཅིག་བསྟན་འདུག་བསམ་བསམ་འདྲ་བོ་ཅིག་རེད། ཨ་ནི་སྐུ་ངོ་གི་ལྟ་བུ་ཆ་མཚོན་པ་ན་ཁ་སང་རང་བཙན་བློ་དགའ་ལགས་ཀྱི་རྗེས་དྲན་ཆེད་དུ་ཚགས་པར་ཅིག་དབུ་འབྱེད་གནང་འདུག་དེ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ། རེད། ད་སྤྱིར་བཏང་ཚགས་པར་དེ་ང་ཚོ་དེའི་སྔོན་ནས་རང་བཙན་བློ་དགའ་ལགས་ཞལ་བཞུགས་ཐུབ་པའི་སྐབས་སུ་ལ་ང་ཚོ་དེ་འཆར་གཞི་འདྲ་བོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ཚགས་པར་གྱི་མིང་དེ་རང་དབང་གི་དཔལ་འབར་ལབ་ཡོད་རེད། རང་དབང་གི་དཔལ་འབར་དེ་མར་གཏོང་བའི་སྐབས་སུ་ལ་བློ་དགའ་རང་བཙན་ལགས་རང་དབང་གི་དཔལ་འབར་ཆགས་ཡོད་རེད། དེ་དང་མཉམ་དུ་ལ་ཅིག་ད་ག་ལ་བ་ད་རྟེན་འབྲེལ་འགྲིག་སོང་ལབ་ན་ནི་མ་འགྲིག་གང་ལྟར་མཉམ་དུ་དེ་འདྲས་ཅིག་བྱུང་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་ཀྱི་དེ་ཚགས་པར་དེ་གང་ཐུབ་ཐུབ་ཀྱི་མུ་མཐུད་ནས་གཏོང་ཡག་གི་དེ་འདྲའི་འཆར་གཞི་ཅིག་ཡོད། སྤྱིར་བཏང་ག་རེ་ཟེར་གི་རེད། ད་ང་ཚོ་དེ་ཚགས་པར་དེ་ཟླ་བ་རེ་རེ་གཏོང་ཡག་གི་དེ་འདྲའི་འཆར་གཞི་ཅིག་ཡོད་རེད། དེ་ནས་ད་ཅིག་ང་ཚོ་ཕོན་ཊི་ལབ་ན་རེད། དེ་རྒྱབ་ལོགས་ཀྱི་ཅིག་དཔེ་ཆ་འདྲ་བོ་ཅིག་བཏང་མཁན་དེ་འཇམ་དབྱངས་ནོར་བུ་ཁོང་ཚོ་གི་ད་ལྟ་ཧའི་ཨེ་ཤི་ཡ་ལབ་ཡ་ཅིག་གི་ད་ལྟ་ཉམས་ཞིབ་དེ་སྡེ་ཚན་ཟེར་ན་རེད། དཔེ་མཛོད་ཟེར་ན་རེད་ཅིག་ཡོད་རེད། ད་ཁོ་རང་གི་ངོས་ནས་དེ་འདྲ་ཅིག་བཏང་ཡ་བྱས། ངའི་ངོས་ནས་ད་རྩོམ་སྒྲིག་དང་ལས་ཀ་དེ་ཚོ་བྱེད་ཡ་བྱས། དེ་འདྲ་འདྲ་བོ་ཅིག་བྱས་ནས་གང་ཐུབ་ཐུབ་ཅིག་གི་མུ་མཐུད་ནས་གཏོང་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ད་ཅིག་བློ་དགའ་རང་བཙན་རང་གི་ཆེད་དུ་མ་རེད་དེ། གང་ལྟར་དེ་འདྲ་བོ་ཅིག་ཆགས་པ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་གི་གླེང་སྟེགས་ནང་ལ་ག་རེ་ངས་བྲིས་ཞུས་ལ་ཡིན་པ་ཡིན་ན། ཨ་ནི་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་ཅིག་ཁོ་རང་གི་ཅིག་དགོངས་པ་དང་དགོངས་པ་ཟེར་ན་རེད། ད་ཞལ་ཆེམས་དང་མཐུན་པ་འདྲ་བོ་ཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་91་འཁོར་བའི་གི་སྐུའི་འཁྲུངས་སྐར་ལ་མཆོད་པ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་ཡོད་ཟེར་དེ་བྲིས་ཡོད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ངའི་མིང་ལ་དམ་ཆོས་ཉི་མ་ཡིན། ད་ལྟ་ང་ས་གནས་ནིའུ་ཡོག་སྤོས་ཚར་ཟིན། དེ་ལས་འགུལ་དང་འདི་བྱས་ནས་རེད་བ། ད་ལྟ་སྤོས་ནས་ཉི་མ་ཁ་ཤས་ཤིག་འགྲོ་སོང་། ལགས་སོ། ད་རེས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་བསྟན་སྲིད་མི་རིགས་དང་ད་ག་ནང་བཞིན་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་དུ་ནས་རང་ལུས་མེར་སྲེག་བཏང་གནང་བ་དེ་ཁྱེད་རང་ལྟ་བུ་མཚོན་ན་ག་འདྲ་རོ་ཅིག་ལ་ངོས་འཛིན་བྱེད། ད་དྲང་པོ་བཤད་ན་ང་ཡི་ལས་འགུལ་བ་འདྲ་བོ་ཞིག་ཡིན་རེད་བ། ལོ་23་རིང་ལ་ལས་འགུལ་སྤེལ་པ་བ་ཡིན། གལ་ཆེན་པོ་འདི་འདྲ་མང་པོ་ཞིག་སྤེལ་ཡོད་ར། ཡིན་ན་ཁོ་རང་གིས་ད་ལན་སྤྱི་ཟླ་7་པའི་གི་ཚེས་2་ཉིན་མོ་དེ་ལ་རང་ལུས་མེར་མཆོད་མེ་ཕུལ་བ་འདི་དངོས་གནས་ཧང་སང་ཡ་གི་ད་འདི་འདྲའི་ཅིག་གི་ངས་སྔོན་མ་ནས་འདི་འདྲའི་ཅིག་ཡོང་ན་དྲན་བསྡད་ཡོད་རེད་བ། ད་ལན་ཁོ་རང་གིས་བཏང་གནང་བ་འདི་ད་ཧང་སང་ཡ་གི་ཁོ་རང་གི་ཁ་ཆེམས་སྐར་མ་6་བྱེད་རྒྱུ་འདི་ནང་ལོགས་ལ་ད་ག་རང་ལ་ཉི་མ་མང་པོ་ཅིག་ཕལ་ཆེར་བརྒྱ་ཕྲག་མང་པོ་ཉན་ཡོད་རེད་བ། བསམ་བློ་ག་འདྲས་བཏང་ན་ཚིག་རེ་རེ་རེ་ལ་ང་ཚོ་དངོས་གནས་གདོང་ལེན་བྱེད་བྱས་ང་ཚོ་ད་ག་རང་ལ་ང་ཡིན་ན་བྱེད་དང་བྱེད་བཞིན་པ་ཡིན། བསམ་བློ་མང་པོ་ཞིག་བཏང་དང་བཏང་བཞིན་པ་ཡིན། ཨ་ནི་ད་ག་ནང་བཞིན་ཁྱེད་རང་དེ་ལ་ཡ་ད་ག་རེ་ཟེར་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དེ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་Tibet belongs to Tibetans Not China སོང་ད། དེ་ནས་སོང་ཙང་དེ་དང་མཉམ་དུ་ཁྱེད་རང་གཟུགས་པོ་ལ་ཡ་རི་མོ་བྲིས་གནང་ཤག་གཙོ་རི་མོ་དེ་ག་རེ་ག་ལ་བྲིས་ན། ད་འདི་རེད་བ། འདི་ཆེ་ཆུང་ཆེ། ངས་འདི་ཊ་ཊུ་འདི་བྲིས་ནས་ཕལ་ཆེར་ལོ་བདུན་བརྒྱད་འགྲོ་གི་ཡོད། འདི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཊ་ཊུ་རང་དཔེ་བརྟན་པོ་རེད་རོ། འདི་བྲིས་ནས་ཕལ་ཆེར་ལོ་བརྒྱད་འགྲོ་གི་ཡོད། འདི་ལ་སེབ་ཊི་བེཊ་བྲིས་ཡོད། ད་ང་བོད་པའི་སྤྱི་ཚོགས་ནང་ལོགས་ནས་དོན་བྱས། སྔོན་མ་ཡིན་ན་ད་བོད་པའི་སྤྱི་ཚོགས་ནང་ལ་དཀའ་ལས་ཞེ་པོ་ཅིག་ཡོད་རེད། ད་ང་ཚོ་དུམ་བུ་ཁག་གཉིས་གསུམ་བཞི་ག་རེ་ཆགས་ཀྱི་ཡོད་ན་ཆགས་བྱས་དེ་བསྡད་ན་ཨ་ནི་གཅིག་ཤོག་ཁག་གཅིག་ནང་ལ་ཆགས། ཤོག་ཁག་ནང་ལ་མ་འཛུལ་ན་འཕྲལ་དུ་གཅིག་དཀའ་ངལ་ཡོད་པ་འདྲ་བོ་ཞིག་རེད་འདུག་བ། དེ་འདྲ་སོང་ཙང་ང་ཧ་ལམ་ནས་ཆེ་ཆེ་ཕློ་རི་ཌ་མ་ཡ་མི་ལ་ལོ་བཞི་བསྡད་ཡིན། བོད་པའི་སྤྱི་ཚོགས་ནས་ཕར་དོན་བྱས་ཨ་ནི་བོད་པའི་གི་སྒང་ལ་ག་རེ་བྱེད་དགོས་འདུག་ད་ང་རང་མི་གཅིག་གིས་གཅིག་དེ་ག་དུས་ཡིན་ན་ད་མ་ཡ་མི་གནམ་གཤིས་དྲོ་པོ་རེད། དེ་ནས་ག་ལ་བོད་པའི་ཁ་ཅིག་སོ་སོ་ད་བོད་པའི་གི་མགྲིན་ཚབ་ཡིན་དུས་ཙམ་པ་ལ་དེ་ལ་རྒྱལ་བ་རིན་པོ་ཆེ་གི་ཕྱག་འདུག་བྱེད་རྒྱུ་འདི་ད་ང་ཚོས་འགྲེལ་བཤད་རྒྱག་དགོས་མ་རེད། འཛམ་བུ་གླིང་ལ་ཞི་བདེ་ག་ཅིག་བྱས། སེབ་ཊི་བེཊ་ཡོད། འདི་ཊི་བེཊ་དེ་ནང་ལོགས་ལ་མེ་འབར་བསྡད་ཡོད། མི་170། ད་ད་ལྟ་ཡང་71་70་ལ་འདི་གི་ཨ་ནི་ངས་འགྲེལ་བཤད་རྒྱག་དུས་ཙམ་པ་ལ་ང་ཚོ་བོད་170་ད་ད་རིང་མཐའ་མ་དེ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བཏང་གནང་རྒྱུ་དེ་འདི་ནང་ལ་ངས་མེ་ཊི་བེཊ་དེ་ནང་ལ་ད་ལྟ་མེ་ཡོད་རེད། སེབ་ཊི་བེཊ་བྱས། འདི་བོད་རྒྱལ་ལོ་ཟེར་དེ་རེད། ཊ་ཊུ་འདི་ད་བྲིས་ནས་ལོ་ཕལ་ཆེར་དྲུག་འགྲོ་སོང་བ། ད་འདི་ངའི་ཌི་རིམ་དེ་ང་ཚོ་བོད་པ་ཚང་མ་གི་ཌི་རིམ་རེད། དེ་བོད་པ་ཚང་མའི་གི་གཉིད་ལམ་རེད། དེ་གཉིད་ལམ་དེ་ངས་ལག་པ་ལ་བྱས་བྱས་ངས་བོད་པའི་མགྲིན་ཚབ་འདྲ་བོ་བྱས་བྱས་ངས་འགྲེལ་བཤད་རྒྱག་བསྡད་ཀྱི་ཡོད། ད་ད་ལན་ང་བོད་པའི་སྤྱི་ཚོགས་ནང་ལ་ཚུར་ཡོང་བྱས། ད་ང་ཚོ་འདི་འདྲའི་གཅིག་གི་དངོས་གནས་ད་ལན་ཁོ་རང་གི་ཁ་ཆེམས་འདི་ནང་ལོགས་ལ་ང་ཚོ་གཅིག་གྱུར་དེ་བོད་པའི་གི་ཆབ་སྲིད་དབུ་ཁྲིད་སུ་གང་ཅིག་གིས་བཟོས་མ་ཐུབ་ཡོད་དེ། ཁོ་རང་གི་སྐུ་ལུས་མེ་སྲེག་བཏང་གི་ཨ་ནི་ཁོ་རང་གི་ཁ་ཆེམས་འདིའི་ནང་ལོགས་ནས་ང་ཚོ་ད་རིང་འདི་མི་སྟོང་ཕྲག་མང་པོ་ཞིག་འཛོམས་ཐུབ་ཡོད་རེད། ད་ཡིན་ན་ད་ལན་ནས་བཟུང་སྟེ་ང་རང་ཡིན་ན་དངོས་གནས་གཅིག་སྒྲིལ་སྒང་ལ་ད་ནུས་པ་ག་རེ་བཏོན་དགོས་འདུག་ད་ད་ལྟ་ཡག་ག་ཅིག་ལ་ག་རེ་འདུག་ལབ་ན་ཤོག་ཁག་ཤོག་ཁག་གི་གནས་ཚུལ་འདི་དཔེ་མ་འཇམ་བྱས་གཅིག་སྒྲིལ་གྱི་ནུས་པ་སྤུངས་ཀྱི་ཡོད་པ་ཅིག་གསལ་པོ་འདུག་ད་ངའི་གལ་ཆེ་ཤོས་འདི་ང་ཚོ་ཞན་ཆ་ག་རེ་བཞག་ལབ་ན་ང་ཚོའི་གི་འགོ་ཁྲིད་ད་མགོ་ལ་དབུ་ལ་བཞུགས་མཁན་ཚོ་གི་ད་བཀའ་བློན་བཀའ་ཤག་སྲིད་སྐྱོང་ཨ་ནི་སྤྱི་འཐུས་ག་རེ་ཡིན་ན་ད་ཁོ་རང་ཚོ་གི་ལས་འགུལ་ཡག་པོ་ཅིག་མ་སྤེལ་བ་ཡིན་ན་ད་ལྟའི་ཆ་ལ་ང་བྱང་ཨ་མི་རི་ཀའི་གི་མི་མང་ཅིག་ཡིན་པའི་ཆ་ནས་སྤྱི་འཐུས་མཐོང་ཡས་མི་འདུག་རེད་བ། ད་འདི་བར་དུ་ལས་འགུལ་ཞེ་དྲག་སྤེལ་སོང་། ཁ་སང་ཁ་ཉིན་ལས་འགུལ་མུ་མཐུད་ནས་ལས་འགུལ་སྤེལ་བསྡད་ས་ཞེ་དགུ་སླེབས་རོགས་ཡོད་རེད། འདི་འདྲའི་བྱས་པ་ཡིན་ན་ང་ཚོའི་དངོས་གནས་མི་མང་གི་དེ་མི་མང་གི་ད་ག་ལབ་དགོས་རེད། སེམས་ཤུགས་ཅིག་ཆག་པ་ཡིན་ན་ང་ཚོ་འདི་ཚོ་ལ་ཡང་ལས་འགུལ་དང་དཔེར་ན་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་འདི་ལ་ག་ཚ་ང་ཚོའི་ཨ་ནི་གྲོས་ཚོགས་ཀྱི་ད་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་ཞིག་རེད། ཡིན་ན་དབུ་མའི་ལམ་འདི་ལས་འགུལ་སྤེལ་ཡོད་རེད། ད་ལྟ་འདི་ཚོ་སྤེལ་བསྡད་འདི་ཚོ་དབུ་མའི་ལམ་གྱི་ཐོག་ནས་སྤེལ་ཡོད་རེད་བ། འདི་ཚོ་ད་གང་མགྱོགས་མགྱོགས་ཀྱིས་ད་ལྟ་དཔེར་ན་ད་ལྟ་དེའི་ལས་འགུལ་སྤེལ་བསྡད་མཁན་ཚོ་གཞོན་ནུ་དང་ཨ་ནི་ག་ཚ་ད་ལྟ་ནིའུ་ཡོག་གི་གཞོན་ནུ་ཁོ་རང་ཚོ་གི་གྲ་སྒྲིག་བྱས་ནས་ལས་འགུལ་སྤེལ་སྤེལ་གྱི་འདུག་གང་ག་ཡོང་གི་འདུག་མ་འོངས་པ་ལ་ང་རང་ཚོ་གི་ད་གཞུང་གི་ཐོག་ནས་ལངས་ཕྱོགས་དེ་དབུ་མའི་ལམ་ཡིན་ན་དབུ་མའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་རོགས་བྱེད། ཡང་མེད་ན་འདི་སྲིད་བྱུས་འགྱུར་བ་གཏང་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ན་ང་ཚོ་དངོས་གནས་གཟབ་གཟབ་ཅིག་མ་བྱེད་ན་ང་ཚོ་ལོ་5་དང་10་ནང་ལོགས་ལ་ང་ཚོ་གཅིག་མ་བྱེད་ན་རྒྱལ་བ་རིན་པོ་ཆེ་དགུང་ལོ་རྣམ་པ་ཚོ་མཁྱེན་གྱི་ཡོད་ན་ད་ལོའི་དགུང་ལོ་རྒྱལ་བ་རིན་པོ་ཆེ་གི་སྤྱི་ཟླ་7་པའི་གི་ཚེས་6་འཁྲུངས་སྐར་ཉིན་མོ་དེ་ལ་སྐུ་མདུན་དགུང་ལོ་ག་ཚོད་རེད་ཅེས་བཀའ་མོལ་འདི་འདྲ་སྐད་ཆ་དྲིས་པ་འདི་ནི་ང་དོ་སྣང་བྱས་སོང་རོགས། སྐུ་མདུན་དགུང་ལོ་ཡིན་ན་དྲན་པ་བརྗེད་འགྲོ་བའི་གི་ང་ཚོ་དུས་ཚོད་འདི་འདྲ་ཅིག་ནང་ལ་ང་ཚོ་རིག་པ་སྒྲིམ་མ་ཐུབ་ན་ང་ཚོ་མ་འོངས་པ་ལ་བོད་དེ་ག་པར་སླེབས་ཀྱི་ཡོད་མེད་ང་ཚོ་ཉེན་ཁ་ཆེ། ད་ད་ལན་དངོས་གནས་དྲང་གནས་ཀྱི་མི་མང་གི་ལས་འགུལ་སྤེལ་འདི་འདྲ་ལ་ང་ཚོའི་དངོས་གནས་སྒང་གི་གྲོས་ཚོགས་ད་དཔེར་ན་གཞུང་གི་ཡིན་ན་རེད། ཨ་ནི་བཀའ་ཤག་དང་སྤྱི་འཐུས་གཉིས་ཆ་གི་ཐོག་ནས་ལས་འགུལ་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལས་འགུལ་སྤེལ་ཡ་དེ་ལ་ག་པར་སྤེལ་བ་ཡིན་ན་མི་མང་གི་མཉམ་རུབ་བྱས་ཏེ་སེམས་ཁྲལ་རྩ་བ་ཉིད་ནས་མི་འདུག་འདི་ང་ཚོ་ཆེ་ཤོས་གལ་ཆེན་པོ་བྱས་ལ་ད་ང་ཚོ་གཅིག་གཅིག་ལ་དུམ་བུ་བཏང་ཡ་དེ་ད་ལྟ་རེ་བ་ད་ལྟ་ག་ལ་ན་དགའ་རོགས་དངོས་གནས་ང་ཚོ་གཅིག་སྒྲིལ་གྱི་ནུས་པ་དེ་ཡག་པོ་འདུག་འདི་མུ་མཐུད་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།